སྐུ་ཞབས་ཁྲོམ་ལ་ཡོད་པའི་ནག་ཉེས་ཁག་ལ་ཉེས་ཆད་འགེལ་ཐུབ་མིན་དེ་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ནིའུ་ཡོག་མངའ་སྡེའི་ཁྲིམས་དཔོན་ཇོན་མར་ཆན་གྱིས་ཨ་རིའི་སྲིད་འཛིན་ཟུར་པ་དང་མ་འོངས་པར་སྲིད་འཛིན་ཆགས་རྒྱུའི་མི་སྣ་ཞིག་ལ་ཉེས་ཆད་ག་འདྲ་བྱས་ཏེ་འགེལ་ཐུབ་མིན་བསམ་གཞིག་བྱེད་ཀྱི་ཡོད་པ་རེད། འདི་ལོའི་ཟླ་བ་5་པར་སྐུ་ཞབས་ཁྲོམ་ལ་དེ་སྔའི་ཚོང་འབྲེལ་རྩིས་ཁྲ་རྫུན་བཟོ་བྱས་པ་དང་བུད་མེད་ལ་གསང་བའི་ཐོག་ནས་དངུལ་སྤྲད་པ་སོགས་ཚུད་པའི་ནག་ཉེས་མ་འདྲ་བ་34་ཡོད་པར་ཐེར་འདོན་བྱས་ཡོད་པ་རེད། ཁྲོམ་གྱིས་བུད་མེད་སི་ཊོར་མི་ཌེ་ནེལ་ལ་གསང་བའི་དངུལ་སྤྲད་པའི་ནག་ཉེས་ལ་ད་བར་ཉེས་ཆད་འགེལ་ཐུབ་མེད་པ་དང་། འོས་བསྡུའི་རྗེས་སུ་གནས་སྟངས་དེ་ག་འདྲ་ཆགས་མིན་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། Really, the core of this is to find out whether or not དྲི་བ་གཙོ་བོ་དེ་ཁྲོམ་ལ་ནག་ཉེས་ཡོད་པའི་གྱོད་དོན་ཁག་འདོན་སྤྲོད་ཐུབ་མིན་དེ་རེད། དེ་རིགས་སྲིད་འཛིན་དམ་འབུལ་སྔོན་དང་རྗེས་ལ་ཡོང་མིན་དང་ནག་ཉེས་དེ་རིགས་རྩིས་མེད་བྱེད་མིན་དེ་རེད། ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱས་པ་ལྟར་སྲིད་འཛིན་ཞིག་ལ་ཁྲིམས་གཏུག་མི་ཆོག་པ་ཡིན་དུས་གྱོད་དོན་དེ་རིགས་ཡོངས་རྫོགས་རྩིས་མེད་བྱེད་དགོས་ལུགས་ཁྲོམ་གྱི་ཁྲིམས་རྩོད་པས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ནིའུ་ཡོག་གྲོང་ཁྱེར་གྱི་ཁྲིམས་རྩོད་པ་ཨེལ་ཝིན་བྷྲེག་གིས་གསུངས་ན། ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་དེ་མ་བྱས་གོང་ལ་བཤེར་དཔང་ཚོས་ཁྲོམ་ཐོག་ལ་ཐག་གཅོད་དེ་རིགས་བྱས་ཡོད་པ་དང་། སྐབས་དེར་ཁྲོམ་སྲིད་འཛིན་ཆགས་མེད་པ་རེད། ནག་ཉེས་དེ་རིགས་རྩིས་མེད་བྱ་རྒྱུར་ཁོང་གིས་དགག་པ་བྱེད་ཀྱི་ཡོད་ཅིང་། འོན་ཏེ་སྲིད་འཛིན་གྱི་ལས་དུས་ཚར་ཚར་བར་ཕྱིར་འགྱངས་བྱ་རྒྱུར་ཁོང་གིས་མོས་མཐུན་ཡོད་པ་ཁྲིམས་དཔོན་ལ་ཁོང་གིས་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། Juan Merchan decides that he agrees with the prosecutor's suggestion སྐུ་ཞབས་ཁྲོམ་སྲིད་འཛིན་ཆགས་པའི་རྐྱེན་གྱིས་ཁྲིམས་དཔོན་ཇོན་མར་ཆན་གྱི་ཁྲིམས་རྩོད་པའི་ལངས་ཕྱོགས་ལ་ངོས་ལེན་བྱས་ན། གྱོད་དོན་དེ་རིགས་ཕྱི་ལོ་2029་ལོར་ཁྲོམ་སྲིད་འཛིན་གྱི་གོ་གནས་ནས་མར་མ་བབས་བར་ལྷག་རྒྱུ་ཡིན་པ་རེད། སྐུ་ཞབས་ཁྲོམ་གྱིས་བུད་མེད་ལ་གསང་བའི་དངུལ་སྤྲད་པའི་གྱོད་དོན་ཙམ་མ་ཟད། ཨ་རིའི་དབུས་ཁྲིམས་དོན་ལྷན་ཁང་གིས་ཁོང་ལ་གསང་བའི་ཡིག་ཆ་བདག་པོ་རྒྱག་ཕྱོགས་དང་། འོས་བསྡུ་ལ་ཐེ་གཏོགས་བྱས་པའི་གྱོད་འཛུགས་ཡོད་པ་ཁག་ད་ཆ་མེད་པ་བཟོ་ཐབས་བྱེད་ཀྱི་ཡོད་ཅིང་། སྲིད་འཛིན་ལས་ཐོག་པ་ཞིག་ལ་དབུས་ཁྲིམས་དོན་ལྷན་ཁང་གིས་གྱོད་འཛུགས་བྱེད་སྲོལ་མེད་པ་རེད། འོན་ཏེ་ཇོར་ཇི་ཡ་ནང་གི་འོས་བསྡུ་ལ་ཁོང་གིས་ཐེ་གཏོགས་བྱེད་ཐབས་བྱས་པའི་གྱོད་འཛུགས་དེ་ཡོད་མུས་ཡིན་པ་རེད། Technically, the state of Georgia is free to proceed unencumbered by the ཇོར་ཇི་ཡ་ཡི་ཁྲིམས་དོན་ལྷན་ཁང་གི་འགྲོ་ལུགས་ལ་བསྟུན་མི་དགོས་པའི་ཐོག་ནས་འགྲོ་སྲིད་པ་རེད། འོན་ཏེ་སྲིད་འཛིན་ཞིག་ལ་ཁྲིམས་བཤེར་ག་འདྲ་བྱས་ཏེ་བྱེད་ཐུབ་མིན་དེ་དྲི་བ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཕན་བྱུང་མྱོང་མེད་པའི་གནས་སྟངས་དེ་རིགས་ཀྱིས་ཁྲིམས་ཀྱི་འགྲོ་ལུགས་ཀྱང་ཁ་གསལ་མེད་པ་བཟོས་ཡོད་པ་རེད།